རིང་བརྙན་ཐུང་གཟིགས་ག་སླེབས་མཁན་གསར་པ་རྙིང་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་ངོ་དང་པོ་ལ་ནི་ཁྱོད་ད། ད་རེས་ང་གཉིས་ཨུ་ཏྲ་སླེབས་ཡོད་ཡ། ཨུ་ཏྲ་ལ་ད་འཆམ་ཁ་སླེབས་ཡིན། ཨ་ནི་ས་ཆ་གསར་པ་རེད་སླེབས་ཡིན། ཨ་ནི། ཁྱོད་ཁ་མ་གཏོང་མི་འདུག་ག་ག་འགྲོ་བའི་མི་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ར་བ། འོན་ཏེ། ཡིན་ན་ད་ཚོད་དཔག་བྱས་ནས་འགྲོ་ཡ་ད། ཡིན་ན་ས་ཆ་དེ་མ་འདྲ་ཡོད་རེད་ཡ། ཨམ་སི་ཊར་ཌམ་རྒྱལ་ས་ལོ། སི་ཊི་ལ་ར་རྒྱལ་ས་ལ་ར་འོ་དེ་ལོགས་ཀ་རེད་ཡ། ཨ་ནི་ད་ལྟ་ཨུ་ཏྲ་ཡང་དེ་ལོགས་ཀ་ར་ནི་ག་འདྲ་ཡོད་མེད་སྟོན་གོ་ཁྱེད་ཚོ་ཚང་མ་ལ། སི་ཊེ་ཤན་ཨུ་ཏྲ་སི་ཊེ་ཤན་འགྲམ་ལ་ཁོ་རང་འདི་འདུག་དེ་ནི་འགྲོ་དེ། KFC འགྲོ་ད། ཨ་ནི་དེ་འདྲའི་འགྲོ་ཞིག་འགྲམ་དེ་ལ་མོལ་དཔེ་ཆེན་པོ་ཞིག་འདུག་དེ། མོལ་སྙིང་རྗེ་འདུག་ལེ། ཨ་ནི་ཡ་ད་ང་གཉིས་མོལ་ནང་ལ་སླེབས་ཏེ་ཡོད་ཅེ། ཅི་ཤ་ཞིག་ཚོང་ཁང་ག་ཤོད་དེ་ཕ་འདུག་ལ་ས། CA Bershka H&M ཚང་མ་སེལ་རེད་འདུག་ལེ། 50% discount། ག་མ་རྒྱག་འདྲ། ནེ་ཐར་ལེན་བེང་བཅོམ་ག་འདྲ་པ། ས་ཆ་དེ་འདྲའི་འགྲོ་སྟེ་ལེ་དེ། སྙིང་རྗེ། ད་ཕྱི་ལོགས་དེ་ལས་སྙིང་རྗེ་ང་གཉིས་དེ་རྗེས་ལྟ་བ་ར་སྟོན་དགོས་ཁྱོད་ཚོ་སྟོན་གྱི་སྟོན་གྱི་བྱེད་རོགས། ཡ་ད་ཚང་མ་ལོ། དགོང་མོ་བདེ་ལེགས། ད་ང་གཉིས་ཕྱི་ལོགས་ལ་ཡར་མར་འཆམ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 ། ད་ད་ཅ་ལག་དེ་འདྲ་ཞིག་རག་སྟེ། ཨ་ནི་ད་ང་གཉིས་དེ་ལ་ཡར་མར་འགྲོ་དེ་ཡོད་ད་འདུག་དགོང་དག་ཆ་ཞིག་ན་ཡང་གླུ་འེ་མང་པོ་ད། འོན་ཏེ་དགོང་དག་འགྲོ་བྱེད་མི་འདུག་ག་འདྲ་འདུག་གྲང་མོ་འདུག་ཨོ། ད་ང་གཉིས་ག་རེ། ཨུ་ཏྲ་ཀ་ཅི་རྒྱལ་ས་ནང་ལོགས་ཐེབས་ཏེ་ཐེབས་འགྲོ་དེ་ཡ་ནི་ས་ཆ་དཔེ་སྙིང་རྗེ་འདུག་ད་ངས་ནི་འགྲོ་འགྲོ་འགྲོ་ད་ས་རུབ། ཆར་པ་སིབ་སིབ་འགྲོ་བཏང་དེ་ཤི་ཡ། ཏིས་ཀ་ཏིས་ཀ་ཁོས་ཅིག་ལ་ག་ལེན་པ། ལ་ང་ལ་རེད། ག་ལེ། ནེ་ཕ་འདྲེ་ད་དེ་ནི་པ་པ་མན་གི་ལེ་རེད་ས་ཆ། ཨེ་ཅི་ཡོད་ད། ཨོ་ནེ། ཏང་ཡི་ཕ་འགྲོ་དེ་ཡ། ས་ཆ་ཡ། ཏིས་མ་འདྲ་འགྲོ་ཅོར་ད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 ། དེ་བ་ལ་ལྕགས་རྟ་ཡོད་བཏང་གི་ད། དེ་ནི་མ་ཧན་ཙ་ཤ་ད། ཕ་ག་འཛག་པར་འགྲོ་ད་ཨ་འདྲ་རེད་འདུག་ད་ང་གཉིས་དེ་ནི་མ་ཁ་རེ་སི་ཊ་ཧའུ་སི་ཁོ་ཊེར། སི་ཊ་ཧའུ་སི་ཁོ་ཊེར། ལོ་ཨ་ཤ་ཡ་མ་རེད། སྙིང་རྗེ་འགྲོ་ད། དེ་ས་འོག་འགྲོ་ས་ཞིག་ཏུ་ང་གཉིས་ག་རེ་མེད་ཧ་མ་ཞིག་ལྟ་བ་ར་ང་ཚོ། དེ་སེང་ངེ་ཚོ་སུ་པར་མར་ཀེཊ་ནི་དེ་ལ་ཁྱེད་ནི་ཞག་ཞག་ཞག་ཅ་ལག་དེ་བར་དུ་ཁྱེད་ནི་འགྲོ་ཡི་ཟེར། ཧུ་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 ལ་ཞག་ཞིག་ན་ཚ་ཐོ། རྩྭ་ཉོ་ས་དེ་འདྲ་འགྲོ་མ་ར་ཐ་མག་ནག་པོ་ཉོ་ས་འགྲོ། ཀེ་རོ་ཀི་རེ་ཞག་ལེ། ཞག་མ་འགྲོ་ར། ད་ང་གཉིས་ཡར་ལེ། ས་འོག་ལ་མ་འགྲོ་བ་བྱས་ཟམ་པ་སྒང་ནས་འགྲོ་དེ་ཡོད་ར། ད་དེ་འོག་ལ་དེ་འདྲ་ཡོད་རེད། ད་གིན་ང་གཉིས་ས་འོག་ནས་སླེབས་ས་དེ་སླེབས་ན་དེ་ལ་སླེབས་འདུག་ཡ། ཨ་ནི་དེ། ང་ཚོ་འགྲོ་ས་ཡ་མི་འགྲོ་ས་ས་གང་འདི་ག་ལ་འགྲོ་དེར་དེ་ར་འོག་ལ་ད་ལྟ་ཁང་པ་ཆེ་ཀེ་ཧྥེ་དང་ཟ་ཁང་དེ་འདྲ་ད་ཕུ་དེ། ཨབ་གྷ་ནི་སི་ཐན་ག་ཅིག་ཟ་ཁང་རེད་ཤག་ཕུ་ཡ་ཞིག་ད། ཨབ་གྷན་རེ་སི་ཊོ་རན་ཊི་ཤག་ཟ་ཁང་རེད་ཤག་འོ་དེ་འདྲ་རེད་ས་ཆ། ཨམ་སི་ཊར་ཌམ་དང་བརྩིས་ན་ཡང་མ་འདྲ་བ་ཞིག་ད། ད་ད་རེས་ང་གཉིས་ཡང་ཁྱོད་ཚོ་ཚང་མ་ཡ། ནེ་ཐར་ལན་གྱི་རྒྱལ་ས་ཨུ་ཏྲ་རེག་ལ་དེ་ཁྲིད་བ། ཨུ་ཏྲ་རེག་ད་ དེ་ས་ཆ་དེ་ལ་འཁྲུག་པོ་མི་འདུག་ར། མི་ཞེ་དྲག་མི་འདུག་ཡིན་ན་སྙིང་རྗེ་པོ་འདུག་ད། ཀ་ཧྥེ་དང་ཟ་ཁང་འདྲ་དེ་འགྲམ་ལ། ང་ཚོ་ད་ལྟ་དེ་སྒང་ནས་འགྲོ་འདོད། ང་གཉིས་ཕ་གི་དེ་འགྲོ་དགོས་བསམ་སོང་ཡ། མི་ད་ཅི་ཡང་མི་འདུག་ནས་ང་གཉིས་ཕ་གི་དེ་དེ་ག་འགྲོ་བསམ་སོང་། སྙིང་རྗེ་པོ་འགྲོ་ད། འོ་དེ་ག་རེ། པི་ཙ་ག་རེ། པི་ཙ་རི་ཡ། པི་ཙ་ཟ་ས་རེད་ཤག་འོ་ཡ། ཕྱི་ལོགས་འགྲོ་ད་ར་ད་སྙིང་རྗེ་འདུག་དེ་ལ་བར་རེད་འདུག་བར་འདུག་ཨུ་ད་ད་ཆར་པ་ཡང་རྒྱག་དེ་ཤི། ད་ང་གཉིས་ཀ་ཧྥེ་འགྲོ་དེ་ས་ཅིག་དེ་དེ་ན་མ་ཤི། ཆར་པ་ཡང་རྒྱག་དེ་ཤི། དེ་ལ་ཡང་ཡ་ཨམ་སི་ཊར་ཌམ་ད་མ་འདྲ་ཡ། འཚོ་བ་དེ་མ་འདྲ་རུ་འདུག་ཆར་པ་ཡང་རྒྱག་དེ་ཤི། དབྱར་ཁ་དཔེ་སྐྱིད་པོ་ཟེར་ར་དེ་ལ། གནམ་གཤིས་ཡག་པོ་བྱས་ད་ལྟ། ཆར་པ་རྒྱག་ཁུལ་དེ་ཆར་པ་ཡང་རྒྱག་ཤོ། འདི་དང་འདི་ལོགས་ཀ་ཡིན་ཟེར་ད། ས་འོག་རེད། ཟམ་པ་འོག་ལ། འདི་སིང་ཚའོ་འདུག་ད། ག་བྲེལ་ད། དྲ་འབུ་ནང་འཛུལ་སྐྱོ་རུ་འཚོ་བ་ལས་ཡ་རེད། ཟ་ཁང་རེད་འདུག་ཡ། ཕྱི་ལོགས་དེའོ་བསམ་སི་ད་ར་ཆར་པ་ཡང་རྒྱག་དེ་ཤི། ད་ནང་ལོགས་འགྲོ་ག་འདྲ་རེད་འདུག་ཤི་ད། ཨོ་ཀེ། སིང་ཚའོ་རེད་འདུག་ད་དེ་ས་མི་འདུག་ད་ན། དེ་ན་དེ་ལ་དེ་གའི་ང་གཉིས། དེ་དེ་ས་སྙིང་རྗེ་རུ་ཤི་འདུག་ཡ། དེ་ནང་ལོགས་མི་མང་པོ་འདུག་དེ་བར་རེད་ཟེར། སྙིང་རྗེ་རུ་འདུག་དེ་དེ་ས་སྙིང་རྗེ་རུ་འདུག་ད། ང་གཉིས་དེ་དེ་ཡིན་པ། ཨ་ཡོ། ང་གཉིས་རླུང་རྟ་མི་འདུག་ད་ལྟ་ཡ། བར་ཅིག་དང་འདི་ནང་ལོགས་ཡོད་སྙིང་རྗེ་འདུག་ད་ར་རྩིས་འགྲོ་ཡིན་ད་ར་ཡིན་ནས། ཨ་རག་བཏུང་ས་ཆོག་ཆོག་མ་རེད། འོ་དེ་མ་གཏོགས་གཞན་པ་འོ་ལ་ཁ་ལག་ཟ་ས་འགྲོ་ས་ཆ་སྙིང་རྗེ་འདུག་ད། འོ་དེ་ཕྱི་ལོགས་ཚང་མ་སྒོ་ཕྱེ་རྒྱུ་རེད་ལབ་ཟེར་ར། ནང་ལོགས་ལ་བསྡད་ས་སྙིང་རྗེ་རུ་འདུག་ད། ཡང་འདི་ཚང་མ་ཡང་ཁང་ཚ་རེད་ལབ། ཟུར་ཨ་རག་བཏུང་ས་རང་གི་འགྲམ་ལ་བསྡད་ས་ཞིག་དང་འོ་དེ་མ་ཞིག་སྒོ་ཕྱེ་མི་འདུག་ཨ་ནི་ད་རིང་ང་གཉིས་ཅག་ཨ་རག་བཏུང་སྙིང་བྲོ་མ་སོང་ད་ར། འོ་དེ་ཨ་ནི་གཞན་པ་ལ་འགྲོ་ཡ་ཡིན། འདི་ལ་སྙིང་རྗེ་ར་འདུག་ད་ཀ་ཧྥེ་ཚང་མ། འདི་ག་རེ་ཤག Beef and Barrels རེད་ཤག Beers and Barrels རེད་ཤག Beef ལ་ཤི། འདི་བར་རེད་འདུག་ཡ་ད་ང་གཉིས་གཞན་པ་ཅིག་ལ་འགྲོ་ཡ་ད་ཟ་ཁང་། ས་འོག་ཟ་ཁང་དེ་ཡའི་ཚུགས་པོ་ད་སྙིང་རྗེ་པོ་འདུག་ད་གི་དེ་སྙིང་རྗེ་འདུག་ར། གློ་ག་ཁོ་ར་འདུག་ད་ཧའི་ནི་ཀེན་རེད་ཤག་ཧའི་ནི་ཀེན་མཐོང་གི་མི་འདུག་གློ་ག་འགྲོ་དེ་ནི་ཡ། འདི་སི་ཊིག་ཟ་ས་རེད་ཤག་སི་ཊིག་ཟ་ས་ང་གཉིས་ཁ་ལག་ག་ད་ད་ཟ་འོ་མི་འདུག་ར། ཨེ་ནི་ས་འོག་ཡིན། ཟ་ཁང་ཚང་མ་ཡོད་སྙིང་རྗེ་འདུག་ད། འགྲོ་ཡིན། འདི་ཡང་ཟ་ཁང་རེད། གཞན་པ་ལ་ར་འདི་ལ་རྒྱག་ཚད་ཅིག་བཏུང་ར་སི་འདི་ན་མ་ཛ་སི་ན། གཞན་ན་ཚང་མི་འདྲ། ཕ་དེ་གར་དུ། ངས་འདི་ཟ་ཁང་རེད། ཟ་ཁང་ཚང་མ་ས་འོག་ལ་རེད། འདི་ཚོ་ལ་ངང་པ་ཡང་སྙིང་རྗེ་འདུག་ངང་པ་གཉིས་འགྲོ་དེ་ཤོར་ད་པ་ལྟ་བྱེད་ནས། ངས་ད་འཚོ་བ་སྐྱིད་པོ་ད། Iced tea. Iced tea ཞིམ་པོ་འདུག་ ཡ་ད་ང་གཉིས་དགོང་དག་ཁ་ལག་ཟ་ཟིན་པ། ད་མར་ལོག་འགྲོ་བསྡད་ཡོད། མོལ་འགྲོ་དེ་ཡང་ཁོ་རོ་སི་བྱེད་དགོས། དེ་ཕར་མར་ད་གང་ལ་འགྲོ། རེད། ཡ་ད་ཊེན་སི་ཊེ་ཤན་ལ་འགྲོ། ཨ་ནི་ལོག་འགྲོ་ཡིན་མ། ཡ་ད་ང་གཉིས་ལོག་འགྲོ་བསྡད་ཡོད། ལོག་འགྲོ་བསྡད་ཡོད། ཤུ་ཡུག་སྐི། ད་ལོག་འགྲོ་ར། ད་ང་གཉིས་ལོག་འགྲོ་བསྡད་ཡོད་ནང་ལ། མོལ་ཚང་མ་སྒོ་རྒྱག་ཡོད་ས་རེད། ད་དབང་ཉར་ཤི། ད་སོབ་སོབ་ཤི་ནང་ལོག་འགྲོ་ར་ཡང་། མ་རེད། ཡབ། གྲོད་ཁོག་ནས་རྒྱག་ཅི་བ་ནས་བྱུང་། ཨ་ནི་ཚང་མ་ལོ། སྐུ་གཟུགས་གསལ་ཐང་། ནད་མེད། ནད་མེད་ཚེ་རིང་། ཨ་ནི་ཁྱོད་ཚོ་བདེ་བོ་ཡིན་པས། ཨ་ཡ། དེ་ད་ང་ཚོ་དེ་ལས་སུ་དེ། ཁྱིམ་དུ་ཁོ་ཡོར་ད་གོང་ད་དོ། འོ་ན་སྙིང་རྗེ་འདུག་བ། ལོ་ཁྲ་ཆུ་པ་ཅི་འགྲོ་པ་ད། Utrecht Central། ཡང་ག་རེ་ཡོད་རེད། ཡ་ད་ཨུ་ཏྲ་སན་ཏྲོམ་ན་འདྲ་ཆེན་པོ་འདུག་ལེ་དེ། གནམ་ཐང་ལས་ཡོད་ཀྱི་འགྲོ། ནེ་ཐར་ལེན་ག་ཞིག་གནམ་ཐང་ཆེ་ཆུང་དེ་འདྲའི་རོ་ཞིག་མིན་ད། ཆུང་ཆུང་ཞིག་འདུག་ཡ་ད་ཊེན་སི་ཊེ་ཤན་རེད་ད། མེ་འཁོར་འབབ་ཚུགས། ང་སྔོན་མ་ཡ་དང་ཤོས་ནེ་ཐར་ལེན་སླེབས་དུས་ཙམ་པ་ཡ་ད། རྒྱ་གར་ནས་ཕྱི་རྒྱལ་སླེབས་ར། ཨོ་ད། ཕྱི་རྒྱལ་གྱི་གནམ་ཐང་ད་ཡོད་ཆེན་པོ་ཡོད་ཀྱི་རེད་བསམ་ས། ཁ་ཤས་རྒྱ་གར་ལ་ང་ཚོ་ལྡི་ལི་དང་སྦེང་ལོར་དེ་ཚོ་གནམ་ཐང་དཔེ་ཆེན་པོ་རྫིག་པོ་ཡོད། དེ་འདྲའི་རོ་ཡོད་ཀྱི་རེད་བསམ་གཅིག་སླེབས་ན་གནམ་ཐང་ཆུང་ཆུང་ཞིག་འདུག་གནམ་ཐང་ད་ལྟ་དེ་འདྲའི་རོ་ཞིག་འདུག་ཡ། ཊེན་སི་ཊེ་ཤན་རོ་ཞིག་ཨ་ནི་དེ་ཅོ་བྱུང་ཟེར། ཅོ་ག་ས་བྱུང་། སྐྱིད་པོ་བྱུང་ཟེར་ཡ། ཨུ་ཏྲ་ཀ་ཅི་ག་རེ། ཟ་ཁང་དང་དེ་ཚོ་ཡོད་དུས་དུ་སྙིང་རྗེ་ཡ། ཡའི་སྙིང་རྗེ་དུ་ས་འོག་ལ་རེད་དོ། ཡང་ལྟ་སོ་གཅིག་ཏུ་ཁོ་ཚོ་ཅི། གཞན་པ་ད་དམིགས་བསལ་ང་གཉིས་ས་ཆ་ཧ་གོ་མ་ར། འདི་ག་ག་འགྲོ་ཐེབས་ཏེ་ཐེབས་འགྲོ་དེ་ར། ཨ་ནི་དེ་འདྲའི་འགྲོ་གི་འདུག་ཟ་ཁང་དང་ཀེ་ཧྥེ་དེ་ཚོ་ཡ་ཡག་པོ་འདུག་ནེ་ཐར་ལེན་དེ་གཉིས་ན་ནི་དེ་བ་ཨུ་ཏྲ་ལྟོས་ལ། ཟ་ཁང་དང་ཀེ་ཧྥེ་དེ་འདྲ་ལས་ན་སྐྱིད་པོ་ཡོད་ས་རེད། ཁ་ཆེ། ཡ་ད་ང་གཉིས་རེད་དེ། ལང་ཀ་ནོར་ཊེན་ལང་ཀ་ཕར་སླེབས་འདུག་མཚོ་ལ་དེ་ཤི་པ་དེ། ང་དེ་པེ་གོ་ཡི་མ་ལ་བོར་ཏོ་སྐྱེ་ར་འདི་གར་སྐྱོ་རོ་ཆ་ཤ་ག་ར་གར་སྐྱོ་དེ་ལ་འདི་གར་སྐྱོ་ར་དེ་མ་ལ་པིན་ཏི་ར་པིན་ཏི། ཨོ་ཡ། ཨ་ནི་ཚང་མ་ལོ་ལ་ང་གཉིས་ཚུར་རང་རྒྱ་ནང་སླེབས་ཚར་ཡ་ར། ནང་འབྱོར་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་ཡང་ང་ཚོ་ཨུ་ཏྲ་འགྲོ་རྒྱུ་དེ་ག་འདྲ་འདུག་ས་ཆ་དེ་ཚོ་སྙིང་རྗེ་རོ། ང་ནི་ས་ཆ་དཔེ་སྙིང་རྗེ་མཐོང་སོང་ཡ། ཁྱོད་ག་འདྲ་མཐོང་སོང་། དཔེ་སྙིང་རྗེ་འདུག་ས་ཆ་ཚང་མ་གསར་པ་གསར་པ་རེད་ཤག་ཨུ་ཏྲ་གི་དམིགས་བསལ་ག་འགྲོ་ན་མང་ཤོས་འདུག་ཁྱོད། ཨུ་ཏྲ་འགྲོ་ར་ད་ད་རིང་དམིགས་བསལ་ཅིག་ས་ཆ་ནང་ལོགས་ད་ཅིག་སུ་སུ་ན་འགྲོ་ཡ་འགྲོ་ཞུ་ར། འོ་དེ་ག་འགྲོ་སོང་། ས་ཆ་སྤྱིར་བཏང་ད་ཕར་ལ་དེ་ང་ཚོ་ད་གསར་པ་རེད་ད་ར་ཡ། ཡིན་ནའི་ས་ཆ་དེ་ད་མང་ཆེ་ཤོས་ད་འགྲོ་འགྲོ་རེད་ཡ། འདི་ཡིན་ན་ད་ཕར་ལ་དམིགས་བསལ་འགྲོ་གར་དུ་ན་ཟ་ཁང་འགྲོ་ད་ཀེ་ཧྥེ་དེ་འདྲ་ཡོད་ར། འོན་ཏེ་དཔེ་སྙིང་རྗེ་ག་ཅི་ན་ས་འོག་ལ་རེད་ད། འོན་ཏེ་དཀྱིལ་མ་ལ་དེ་འདྲའི་ཆུ་དོ་ཆུ། ཀེ་ནལ་ལ་ད་འོན་ཏེ་ཆེ་ཟུར་ལ་ཟ་ཁང་འགྲོ་ཡིན་པ་ཞིག་ཡ། ཟ་ཁང་པ་དེ་ས་འོག་ནང་ལ་འཛུལ་ཡ་ཡོད་རྒྱུ་པས། ནང་ལ་པས་ཁོང་ཚོ་ཡི་ཁ་ལོ་ཌི་ཛའིན་དེ་ཚོ་དཔེ་སྙིང་རྗེ་བཟོས་ཤག་དེ་དེ་རིང་ང་ཚོ་ད་ས་ག་འགྲོ་ཡིན་པ་དཔེ་སྙིང་རྗེ་ཐོག་སོང་དང་དེ། ཡིན་ན་ད་ལྟ་ང་ཚོ་ད་དེ་ས་གཟའ་མཇུག་འགྲོ་མ་རོ། འོན་ཏེ་ཡང་མི་དེ་མང་པོ་ཞིག་ད་མི་འདུག་ར། འོན་ཏེ་ཡིན་ན་ནང་ལོགས་ཟ་ཁང་ནང་མང་ཆེ་ད་དེ་མི་མང་པོ་འདུག་ན་ཕྱི་ལོགས་ལྟ་ར་ཡང་ཕར་ལྟ་ར་ནང་ན་ཟ་ཁང་ནང་ན་དཔེ་དེ་མི་གཅིག་མི་གཅིག་འགྲོ་མཐོང་འདུག་ར། ནང་ལ་ར་ཡོད་སྙིང་རྗེ་འདུག་ཁོང་ཚོ་ཡི་ཌི་ཛའིན་འགྲོ་ད་ཅི། འོན་ཏེ་དཔེ་སྙིང་ནག་འགྲོ་མཐོང་སོང་ད། ཝི་ཀེན་དུ་ན་ག་འདྲས་ན་བསམ་ན་ཅང་དེ་གཅིག་སྟེ་ཡང་ཝི་ཀེན་ལ་ ཊར་ཀིས་མིན་ད་ར་ཆེ། དེ་གཅིག་པ་ཞིག་ང་ད་ར་ཚོ། ཨ་ནི་ཁྱོད་ཚོ་ང་གཉིས་སྐྱིད་པོ་བྱུང་བ་ནང་བཞིན་ཁྱོད་ཚོ་ཡང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་ལྟ་དུས་ཙམ་པ་ཡ། འོ་དེ་བྱས་ཨ་ནི་གཞན་པ་ང་གཉིས་ཁ་ཆེ་ན་ཁ་ལག་འགྲོ་ཟ་ག་འགྲོ་ཨ་ཉོབ་ཆ་དེ་སྐྱ་ཡ་ར། ད་རིང་ང་རང་ལ་དེ་ཨམ་ཅོག་ད་སྙིང་རྗེ་བོ་ཤ། དེ་ཚོན་ཁྲ་ཡག་པོ་ཐུག་འདུག་ཚོན་ཁྲ་དེ་ཟིང་རྒྱག་རོ་པིང་འགྲོ་ཞིག་འདུག་ཡ། དེ་དང་དེ་དེ་ཚོ་གསུམ། ང་ལ་ཁ་ར་སི་ལ་བ། ཞྭ་མོ་སྙིང་རྗེ་བོ་ཞིག་ཤ་སྟེ། སྙིང་རྗེ་ད་ཞྭ་མོ། ཙི་མ་ལེ། དེ་ང་ཚོ་ཆུ་རྐྱལ་དུས་ཡ། ཆུ་རྐྱལ་དུས་ཚང་མ་སྐྲ་རྟག་པ་རློན་པ་ཆགས་ཡོད་དོ། མཚམས་མཚམས་སྐྲ་བཀྲུ་སྙིང་མ་བྲོ་ན་ནི་དེ་ག་ཆུ་རློན་པ་མ་ཆགས་ཡ་ཆགས་ས། ཨེ་ཁ། ཁྱོད་ཁ་ཤས་ཉོན་པ། འོ་དེ་ཉོན་ཡིན། ཁ་ཤས་ང་ཚོ་དེང་སང་ཆུ་རྐྱལ་ཡང་སེ་ཡང་སེ་མང་པོ་འགྲོ་ཡོད། རྟག་པ་ཉི་མ་ཁ་ཤས་ཉི་མ་གསུམ་གསུམ་མུ་མཐུད་ནས་འགྲོ་འགྲོ་བྱས་ན་རྟག་པ་སྐྲ་བཀྲུ་འོ་ན་སྐྲ་ཚང་མ་སྐམ་པོ་སྐམ་པོ་འགྲོ་ཁྱད་མཚར་ཆགས་འགྲོ་འདུག་ཡ། འོ་དེ་འདྲ་རེད་འདུག་གཏུབ་བྱས་རེད་ཤིག་དང་པོ་ཅ་ལག་སྟོན་དང་གཏུབ་པའི་མཛུབ་ཅན་ནི་གཏུབ་ཁོ་རང་དེ་ལ་ཡ། གཏུབ་ཚང་མ་བྱས་སྟོན་རེད་ཤིག་ཡོད་སྐོར་སྐོར་ནི། དེ་ལ་དགུན་ཁ་དེ་གནམ་གཤིས་ཨེ་འདྲ་གྲང་མོ་བར་དུ་རོ་ཡ་འདི། ཨེ་འདྲ་བྱས་ནས་ཨམ་ཅོག་དང་ཚང་མ་བཀབ་ཡ། རྗེས་མ་ང་ཚོ་དེ་སའི་ཀལ་དང་འགྲོ་ར་ལྕགས་རྟ་དང་དུས་ཨམ་ཅོག་ཡོད་གྲང་གི་རེད་ཡ། འོ་དེ་ཨམ་ཅོག་བཀབ་ཡ་ཅིག་ད་རིང་མི་ཁ་ཤས་ཉོབ་ཆ་རྒྱག་རེད་ལེ། ཁོ་ཉོབ་ཆ་ཞིག་རྒྱག་ར་ད་ཡིན་ན་ཡ། མཐའ་མ་དེ་ལ་ཡང་ཡ་ངའི་གོན་དེ་ངའི་གོ་བ་ཞིག་རེད། འོན་ཅུ་ཁ་ཤས་ཤིག་ཉོས་ཏེ། ཅིག་བྱས། ཚོན་ཁྲ་ཉག་སྟ། གཉིས་བྱས། ཏ་རང་། འདི་སྙིང་རྗེ་ཐོགས་སོང་ང་། བཞི་པ་དེ་ག་ཏོ་ཨོང་འདི་རོ་ཡ། ཨོ་རེན་ཇི། ཚོན་ཁྲ་ཉག་ས། ཚོན་ཁྲ་གར་གོ་ན་ཚང་མ་འདུག་ལྗང་གུ་དང་སྔོན་པོ། ཨོ་འདི་ལས། དེ་ཊི་ཤར་འོན་ཅོ་དེ་ནམ་རྒྱུན་ན་ཁོ་ཚོ་སྒོར་མོ་15་ཟེར་ད་ཡ་ད་དཔེ་བཀྱག་ཡ་ཐོང་དེ། 15་20་ན་བྱེད་ད། 20་མན་བྱེད་ཀྱི་རེད་ཁོ་ཚོ་དེ། ཡིན་ནའི་ད་རེས་གོང་ཡོད་ཡག་པོ་བཅག་ཤག་ཡ། ད་ལྟ་དེ་ཛ་ར་ཡིན་ར། ནས་ནམ་རྒྱུན་ང་ཡོང་རྒྱུ་ཉོ་བ་དགའ་བོ་ཡག་འོང་དེ། ད་ཡག་པོ་བཀྱག་བྱུང་དེ་མང་ཉོ་ཤེས་པ། གོང་ཁེ་བོ་ག་དེ་མང་ཉོ་ཤེས་ན་ཡང་ཕན་ཡོད་རང་དེ། ད་རང་རེད་ད་ང་ཉོ་བཅའ་འགྲོ་བྱེད་ཡག་འོང་དེ། ད་རེས་ང་གཉིས་ཆ་ཡ་དེ་དེ་ཆ་དེ་ད་ལྟ་ཡ་ག་ཅི་ལ་གོ། ཉོབ་ཏོ་འགྲོ་ཐང་ཆད་དེ་སྐྱོ་འགྲོ་ག་ཅི་ནས་པ་འགྲོ་ད་ལྟ་མཚན་ཆུ་ཚོད་དང་པོ་ཕྱེད་ཀ་དེ་ཡ་རེད་ཤི་ཡ་ང་གཉིས། བོད་ནས་ཚུར་སླེབས་དུས་ཁ་པར་གློག་རྫོགས་ས་ཁ་པར་གློག་རྫོགས་ཨ་འདི་ལ་ཏེ་ངལ་གསོ་རྒྱག་བསྡད་དེ་ཡོད། ད་རེས་ཡར་མར་དཔེ་མང་པོ་འགྲོ་ཡོད་པ་གོམ་པ་རྒྱག་ནས། འོ་དེ་འདྲ་རེད། ཨ་ནི་ཁྱོད་དམིགས་བསལ་ལ་ཡ། ང་ད་དམིགས་བསལ་ཁས་ལེན་མི་ད། ཨ་ནི་ང་གཉིས་བརྙན་ཐུང་ད་ག་རང་མཚམས་བཞག་ཡ་ར། ཐོ་རེ་ཁྱོད་ཚོ་གི་བརྙན་ཐུང་ལྟ་དུས་ཙམ་པ་སྤྲོ་བོ་བྱུང་ཡ་རེ་བ་ཡོད། ང་གཉིས་ས་ཆ་གསར་པ་ཅིག་ཁྱོད་ཚོའི་ས་ཆ་དེ་མ་འདྲ་བ་མཐོང་ཡོད་རེད་ཨ། འོ་དེ་སྤྲོ་བོ་བྱུང་ཡ་རེ་བ་ཡོད། ད་རིང་ད་ག་རང་བརྙན་ཐུང་མཚམས་བཞག་ཡ་ཡིན། ཚང་མ་ལོ་གལ་སྲིད་གསར་པ་ཡིན་པ་ཆ་བཞག་ན་ཨ་ནི་ང་ཚོ་བརྙན་ཐུང་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྙིང་པ་འདི་ཚོ་ད་རྟག་པར་ལབ་བསྡད་ཡོད་ར། འོ་དེ་ཡིན། བརྙན་ཐུང་གལ་སྲིད་ཁྱོད་ཚོ་སྤྲོ་བོ་བྱུང་བ་ཆ་བཞག་ན་དགའ་རྟགས་སྤྲད་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་འོ་དེ་བརྙན་ཐུང་དེ་རིང་པོ་ཆགས་སོང་དགོངས་དག་ཨ་ནི་ཉོབ་ཏོ་ཆགས་ཡོད་ན་ང་གཉིས་ཆ་དེ་གཅིག་ཆ་དེ་ཐང་ཆད་དེ་སྐྱོ་འགྲོ། ད་ག་རང་ཡིན། Bye bye. Best of luck. Best of luck. For what? For ད་ཚང་མ་བདེ་བོ་ཐང་པོ་ཡོང་ཆེད་དུ། རོ་ཡ། ཨ་ནི་ད་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཆོག་ཞིག་ཚང་མ་ལ་ཅག་པ་ན། Bye bye. ཨ་ནི་ང་གཉིས་ད་རིང་ཊུ་ཝིན་སི་ཆགས་ཤིག་ཐོག་ལོ། ཀ་པལ།